བཀྲ་ཤིས་བདེ་ལེགས། གཞི་རྩའི་བཀའ་ཤག་ནས་ཡིག་ཐོག་ཐོག་ནས་རྒྱ་བལ་འབྲུག་གསུམ་ལ་ཡོད་པ་དང་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་བོད་མི་ཚང་མ་ལ་ང་ཚོས་འབོད་སྐུལ་ཞུས་ཡོད། འདི་ག་ལ་ཟེར་ན་ད་རྒྱ་གར་ལ་ནད་ཡམས་ཀྱི་ནད་རླབས་གཉིས་པ་འདི་ཁྱབ་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་དུས་སྐབས་ལ་ཨ་ནི་ང་རང་ཚོ་གི་ད་གང་ཐུབ་ཅི་ཐུབ་རྒྱ་གར་གཞུང་ལ་ཅིག་ཞལ་འདེབས་ཟེར་ནའི་རེད། མཐུན་རྐྱེན་ཅིག་སྦྱར་ཐུབ་ན་བྱས་བྱས་རེ་བ་ཡོད་པ་གཞིར་བཟུང་འབོད་སྐུལ་ཞུས་བཞག་ཡོད། གང་ཟེར་ན་ད་ཁོ་ནད་ཡམས་འདི་ཛ་དྲག་པོ་ཡོད་པ་འདི་ཚང་མས་གསར་འགྱུར་བརྒྱུད་ལམ་ཁག་ནས་མཁྱེན་གྱི་ཡོད་རེད། གོང་ས་མཆོག་ནས་ཡིན་པ་ཡིན་ནའི་ཡང་ཨ་ནི་སྲིད་བློན་གྱིས་ནད་ཡམས་དང་འབྲེལ་བའི་ཛ་དྲག་མ་དངུལ་ལ་ཨ་ནི་ཞལ་འདེབས་བསྐྱོན་གནང་ཡོད་པ་ནང་བཞིན་འཛམ་གླིང་ཁག་ག་བ་ག་ས་གནང་གི་འདུག་བ། དེ་སོང་ཙང་ང་ཚོ་ལ་ཡིན་ནའི་ཡང་ད་རྒྱ་གར་གཞུང་མང་གཉིས་ལས་ལྷག་བཀའ་དྲིན་ཆེ་ཡ་ཡོད་མ་རེད། གོང་ས་མཆོག་བཞུགས་སྒར་རྡ་རམ་ས་ལ་བཞུགས་བསྡད་ཡོད་རེད། ད་ག་ནང་བཞིན་བོད་མི་སྒྲིག་འཛུགས་དེ་གནས་བསྡད་ཡོད་རེད། ད་ང་ཚོ་གཞིས་ཆགས་ནས་བྱས་པའི་སྨན་ཁང་ནས་སློབ་གྲྭ་ནས་བྱས་པའི་ཆ་ཚང་ད་རྒྱ་གར་གཞུང་གི་བཀའ་དྲིན་ལ་བརྟེན་ནས་ང་ཚོ་གི་སྒྲིག་འཛུགས་རེད། རྩ་དོན་རེད། ཆོས་རིག་གཞུང་སྐད་ཡིག་མི་ཉམས་གོང་འཕེལ་བཏང་ཡ་འདི་རྒྱ་གར་རང་གི་བཀའ་དྲིན་ལ་བརྟེན་ནས་ཡིན་དུས་སྐབས་ལ་ད་ལས་ད་རྒྱ་གར་ནང་ལ་ཛ་དྲག་གི་གནས་སྟངས་དེ་འདྲའི་ཆགས་པའི་སྐབས་ལ་ང་རང་ཚོ་ཐོག་ནས་གང་ཐུབ་ཅི་ཐུབ་ད་ཁོ་རོགས་རམ་གནང་དགོས་ཡ་འདི་དཔེ་གལ་ཆེན་པོ་རེད་ཤག་འདི་སོང་ཙང་ང་ཚོའི་བོད་མི་སྒྲིག་འཛུགས་ཀྱི་ལས་བྱེད་ནས་གཙོས་པའི་ཨ་ནི་ལས་བྱེད་ཁག་ནས་ཉི་མ་གཅིག་གི་ཕོགས་དེ་ཨ་ནི་ཞལ་འདེབས་སྐྱོན་ཡ་བྱས། དེ་དང་དེ་བཞིན་ད་མི་མང་ནང་ལ་ཚོགས་པ་རེད། སྒེར་ཚང་མས་གང་ཐུབ་ཅི་ཐུབ་ཞལ་འདེབས་ཟེར་ནའི་རེད། ཨ་ནི་རྒྱབ་སྐྱོར་གནང་རོགས་གནང་བྱས་བྱས་འབོད་སྐུལ་ཞུ་ཡ་འདི་ཡིན། ད་གཞིས་ཆགས་ཁག་ལ་ཡོད་པ་འདི་གའི་ཆ་ཚང་ད་ས་གནས་འགོ་འཛིན་བརྒྱུད་བྱས་བསྡུ་རུབ་གནང་ཡ་རེད། ཕྱི་རྒྱལ་ཁག་ལ་ཡོད་པ་འདི་གའི་ཨ་ནི་དོན་གཅོད་བརྒྱུད་ནས་བསྡུ་རུབ་གནང་ཡ་རེད། མཐའ་མ་དེ་ལ་བཏང་ཡ་འདི་ཕལ་ཆེར་ད་ཐད་ཀར་བཏང་དགོས་རེད་ཆགས་ས་རེད། དེ་ཡིན་ནའི་ཡང་ང་ཚོའི་གི་ད་ཡོང་རྒྱུ་གཟའ་པ་སངས་བར་དུ་ད་ཉི་མ་8་ཙམ་ཡོད་ཙང་འདི་ནང་ལ་ཚ་ཚ་འུར་འུར་བྱས་བྱས་གང་ཐུབ་ཅི་ཐུབ་ཆ་ཤས་ལེན་རོགས་གནང་། རྒྱབ་སྐྱོར་གནང་རོགས་གནང་བྱས་བྱས་འབོད་སྐུལ་ཞུ་ཡ་འདི་ཡིན། ཐུགས་རྗེ་གནང་།